རང་ཚོ་ག་རེ་ཞུ་གི་ཡིན་ཟེར་ན། ད་ལྟ་དེ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་རྙིང་མའི་གི་དགག་ཡིག་དེ་ལ་ཡ། བོད་ལ་སྔ་ཕྱིར་བྱོན་པའི་མཁས་པ་ཚོས་ཀྱི་ལན་ག་འདྲས་བསྐྱོན་ཡོད་པ་ཅིག་དང་། དེ་ལ་ཡང་དགོངས་ཚུལ་ག་འདྲས་བྱུང་ཡོད་པ་དེ་ཚོའི་སྐོར་ལ་ཡང་ཏོག་ཙམ་ཞུ་ཡག་ཡིན། ད་དང་པོ་དེ་ལ་ཡང་སྤྲུལ་སྐུ་སྣ་ཚོགས་རང་གྲོལ་གྱི་དྲིས་ལན་ཟེར་ཡག་དེ་ཡིན་པ་རེད། སྤྲུལ་སྐུ་སྣ་ཚོགས་རང་གྲོལ་ཟེར་ཡག་དེ་ཨ་ནི་སྐབས་དེ་དུས་ཙམ་ནས་ག་རེ་ཞུ་ཅིག་རྙིང་མའི་གི་ད་ག་རེ་ཞུ་ཅིག་མཁས་གྲུབ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ཞྭ་དམར་དཀོན་མཆོག་ཡན་ལག་བླ་མར་བསྟེན་མྱོང་བ་དེ་འདྲ་ཅིག་ཆགས་བསྡད། འོ་ད་ཁོང་གིས་མི་བསྐྱོད་རྡོ་རྗེ་སྐུ་གཤེགས་པའི་ཕྱི་ལོ། སྐུ་གཤེགས་ནས་སྐུ་གཤེགས་པའི་ལོ་རྗེས་མ་དེ་ལ། རབ་བྱུང་དགུ་པའི་གི་ཤིང་ཡོས། སྤྱི་ལོ་1555འི་ལོ་དེ་ལ་ཡ། ཨ་ནི་ཁོང་གིས་རྒྱལ་བའི་དབང་པོ་ཀརྨ་པས་རྙིང་མ་བ་ལ་དྲི་བ་ཆབ་ཤོག་སུ་གནང་བའི་ལན། ཆོས་དབྱིངས་འོད་གསལ་ཞེས་བྱ་བ་བཞུགས་སོ་ཟེར་ཡག་ཅིག་དེ་འདྲའི་ཅིག་གི་ལན་ཅིག་བྲིས་གནང་ཡོད། དེའི་ནང་ལོགས་ལ་རྙིང་མའི་དགག་པ་དེ་མི་བསྐྱོད་རྡོ་རྗེས་མཛད་པ་གཞི་བཞག་གནང་ནས་བྲིས་གནང་ཡོད། གཅིག་དེ་རེད། ད་དེ་ནས་མི་བསྐྱོད་རྡོ་རྗེ་དགོངས་པ་རྫོགས་ནས་ལོ་གསུམ་སོང་བའི་རྗེས་ལ་ཡང་གཡག་སྡེ་འདུལ་འཛིན་མཁྱེན་རབ་རྒྱ་མཚོ་ཟེར་ཡག་ཅིག་དེ་འདྲ་བྱུང་བ། ཁོང་གིས་སངས་རྒྱས་བསྟན་པའི་ཆོས་འབྱུང་དྲིས་ལན་ནོར་བུའི་ཕྲེང་བ་ཟེར་ཡག་ཅིག་མཛད་ཡོད། ད་དེའི་ནང་ལོགས་ལ་ད་གིན་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་དགག་ཡིག་གི་ད་དྲི་བ་26་པོ་དེ་རེ་རེ་ལ་ཡང་ལན་བསྐྱོན་ནས་དྲི་བ་དེ་ལ་དྲིས་ལན་ཞིབ་ཅིང་ཕྲ་བ་གནང་ཡོད། སྤྱིར་བཏང་གི་ཁོང་གི་གཞུང་འདི་གི་ཁོག་འདྲ་པོ་དེ་དྲིས་ལན་ཙམ་མ་ཡིན་པ། རྙིང་མའི་གི་ཆོས་འབྱུང་གི་རྣམ་པ་འདྲ་པོ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་ཕྱིས་སུ་ང་རང་ཚོའི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་མཛད་བཞག་པའི་གི་བདུད་འཇོམས་ཆོས་འབྱུང་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་ལྟ་དེ། གཡག་སྡེ་ཆོས་འབྱུང་འདི་ལུང་དྲངས་བྱས་དེ་འདྲ་གསུངས་ཡོད་རེད། ད་ག་ནང་བཞིན་གྱི་མཁས་པ་གུ་རུ་བཀྲ་ཤིས་ཀྱིས་མཛད་བཞག་པའི་གི་གུ་བཀྲའི་ཆོས་འབྱུང་གི་ནང་ལོགས་ལ་ཡང་། ཨ་ནི། སྔོན་མ་དེ་འདུལ་འཛིན་མཁྱེན་རབ་རྒྱ་མཚོས་མཛད་པ་རེད་ཟེར་གི་གཡག་སྡེ་ཆོས་འབྱུང་ཟེར་གི་དེ་འདྲའི་རྙིང་མའི་ཆོས་འབྱུང་ཅིག་མཐོང་སོང་། ད་ལྟ་ང་རང་ལག་པ་ལ་ཡང་ཐོབ་མ་སོང་བྱས་བྱས་འོ་དེ་འདྲས་གསུངས་ཡོད་རེད། བྱས་ཙང་དེ་འདྲས་ཀྱི་ད་གང་ལྟར་ཁོང་དེ་འདུལ་འཛིན་མཁྱེན་རབ་རྒྱ་མཚོས་མཛད་བཞག་པའི་གི་ཕྱག་དཔེ་དེ། རྙིང་མའི་གི་ཅིག་ག་རེ་ཞུ་དགག་ལན་ཙམ་མ་ཡིན་པ། ད་དེ་རྙིང་མའི་གི་ཆོས་འབྱུང་རྙིང་པ་འདྲ་པོ་ཅིག་དང་གང་ལྟར་ཁུངས་ཐུབ་པ་འདྲ་པོ་ཅིག་ད་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། ད་ཁོང་གི་དགག་ལན་དེ་མཁས་པ་གཞན་དག་གི་དགག་ལན་དང་མི་འདྲ་ས་ཁྱད་པར་ཆེ་ཤོས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་གིས་དེའི་ནང་ལོགས་ལ་རྙིང་མའི་དགག་པ་དེ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་པ་ཞལ་བཞེས་གནང་ཡོད། མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་དགག་པ་དེ་མི་བསྐྱོད་རྡོ་རྗེ་རང་ཉིད་ཀྱིས་མཛད་པ་ཡིན་པ་ཞལ་བཞེས་གནང་ཡོད། དེ་ཡང་དྲིས་ལན་ཁོ་རང་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་མང་པོ་མགོ་དེ་ཆ་ཚང་ཀློག་མ་དགོས་བྱས་རེད་པ། མི་བསྐྱོད་རྡོ་རྗེ་དེ་དགོངས་དབྱིངས་པདྨ་འབྱུང་གནས་ཏེ། དབྱེར་མ་མཆིས་པར་བཞུགས་པ་ལ། ཀུན་སློང་ཕྱོགས་ཆར་ཅན་རེ་རེ་ཞིག་བཀའ་རྙིང་བསྟན་པའི་གསལ་བྱེད་དང་། ལོག་རྟོག་གི་བཀའ་ཤོག་རྫུན་མ་བྱས་ཏེ། ལོག་རྟོག་གི་བཀའ་ཤོག་རྫུན་མ་བྱས་ཏེ། ཏི་སྒྲོ་རྫོགས་ཆེན་པ་ལ་འབེན་དུ་གཡར་བའི་སྔ་འགྱུར་གྱི་རྒྱུད་དང་ལག་ལེན་དམ་རྫས་སོགས་གང་ལ་ཡང་རྩོད་གཞིའི་ཡིག་ཆ་མཐོང་བ་ལ་བརྟེན་ནས་སངས་རྒྱས་བསྟན་པའི་ཆོས་འབྱུང་ནོར་བུའི་ཕྲེང་བ་ཞེས་བྱ་བ་དེ་བཀོད་པ་ཡིན་ཟེར་བྱས། གང་ལྟར་ཁོང་གིས་འདི་འདྲའི་གི་ཡི་གེ་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་བསྐྱོད་རྡོ་རྗེ་གིས་མཛད་པ་རེད་ཟེར་ཡག་གི་དེ་འདྲའི་གི་བཀའ་ཤོག་རྫུན་མ་ཅིག་ག་རེ་ཞུ་ཡ། དེ་འདྲས་ཅིག་དེང་སང་ཁྱབ་བསྡད་འདུག་དེ་འདྲ་ཡིན་དུས་ཙང་ནས་དེ་མཐོང་བ་དེ་ལ་བརྟེན་བྱས་ནས་ནི་ཁོང་གིས་ཡི་གེ་འདི་བྲིས་པ་ཡིན་ཞེས་གསུངས། ཁོང་གིས་དཔེ་ཆ་འདི་བརྩམ་ཡག་གི་སྐུལ་མ་བྱེད་མཁན་དེ་ཡང་མི་བསྐྱོད་རྡོ་རྗེའི་སློབ་མ་ཆགས་ཏེ། མི་བསྐྱོད་རྡོ་རྗེ་ཞལ་སློབ་ཡིན་པ། ད་ལྟ་འདི་ཤཱཀྱ་ཤྲཱི་གི་སྡོམ་རྒྱུན་འཛིན་པའི་གི་ཚོགས་སྡེ་བཞི་ཟེར་ཡག་ཡོད་རེད་པ། དེའི་ནང་ལོགས་ནས་ཚོགས་དགེ་འདུན་སྒང་པའི་གི་མཁན་པོ་པཎ་ཆེན་ངག་དབང་ཀུན་དགའ་ཆོས་མཆོག་ཟེར་ཡག་དེ་གིས་ཨ་ནི་ཁོང་ལ་ཡང་སྐུལ་མ་གནང་བྱས་ཕྱག་དཔེ་འདི་འདྲ་རྩོམ་ཤོག་ཟེར་ལབ་སོང་། ཁོང་སྐུལ་མ་གནང་དགོས་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ད་ལྟ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་རྙིང་མའི་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མཛད་པ་མ་རེད། ཡིན་ན་ཡང་ད་དེ་ལ་བརྟེན་ནས་མི་མང་པོ་ཅིག་གིས་ག་རེ་ཟེར་མི་བསྐྱོད་རྡོ་རྗེ་གིས་མཛད་པ་རེད་བྱས་བྱས་དེ་འདྲས་ཡིན་སྣང་ཤར་ནས་དེ་འདྲས་ཀྱི་ཆོས་སྤོང་གི་ལས་མང་པོ་གསོག་འདུག་དེ་འདྲ་ཡིན་དུས་ཙང་དེ་བཀའ་རྙིང་གི་བསྟན་པ་ལ་དག་ཐེར་ཡོང་ཡག་ཆེད་དུ་ཨ་ནི་ཁྱོད་རང་གིས་དཔེ་ཆ་འདི་འདྲས་ཅིག་བྲིས་ཤོག་ཟེར་བྱས་བཀའ་གནང་སོང་། ད་ག་ནང་བཞིན་གྱི་ཁོང་ལ་སྐུལ་མ་གནང་མཁན་གཞན་དག་ཅིག་ག་རེ་རེད་ཟེར་ན་ཡར་རྒྱབ་དཔོན་ཆེན་དེ་ཆགས། སྡེ་པ་ཡར་རྒྱབ་པ་དེ། སྡེ་པ་ཡར་རྒྱབ་པ་དེ་ག་རེ་གསུངས་ཡོད་རེད་ཟེར་ན། ད་ཁྱོད་རང་གིས་བསྟན་པ་སྤྱི་དང་བྱེ་བྲག་ལ་ཕན་པའི་གི་ཆོས་འབྱུང་དྲིས་ལན་དང་བཅས་པ་ཅིག་བྲིས་ཤོག་དེ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་ཐུགས་ལ་འགྲོ་བ་ཅིག་བྲིས་ཤོག་ཅེས་བྱས་བཀའ་གནང་སོང་། ཅེས་བྱས་དེ་འདྲའི་གི་རྒྱུ་མཚན་བརྟེན་ནས་ནི་གཡག་སྡེ་འདུལ་འཛིན་མཁྱེན་རབ་རྒྱ་མཚོས་ཀྱི་ཆོས་འབྱུང་དྲིས་ལན་དང་བཅས་པ་འདི་འདྲ་ཅིག་བྲིས་པ་ཡིན་གསུངས་འདུག་ དེ་འདྲ་ཡིན་དུས་ཙང་ནས་ད་དེ་གི་ག་རེ་ཧ་གོ་བ་རེད་ཟེར་ན། སྐབས་དེ་དུས་མི་བསྐྱོད་རྡོ་རྗེ་ལ་རྒྱུས་མངའ་ཡོད་པ། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་ལ་དངོས་གནས་འབྲེལ་བ་ཡོད་པ་དེ་ཚོའི་གི་རྙིང་མའི་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མཛད་པ་མིན་པའི་གི་ཡིད་ཆེས་ཡོད་པ་དེ་ཕལ་ཆེར་ཚོད་དཔག་བྱས་ནས་བཤད་ཐུབ་པ། ད་དེའི་རྗེས་ལ་ཡང་མི་བསྐྱོད་རྡོ་རྗེ་དགོངས་པ་རྫོགས་ནས་ལོ་22ཀྱི་རྗེས་ལ་ཡང་སོག་ཐོག་པ་བློ་གྲོས་རྒྱལ་མཚན་ཞུ་ཡག་དེ་གིས་ཡང་དེ་ལྟ་སྟེ་རྒྱལ་བའི་དབང་པོ་ཀརྨ་པ་མི་བསྐྱོད་རྡོ་རྗེ་གསང་སྔགས་རྙིང་མ་བ་རྣམས་ལ་བྲིས་པའི་ཆབ་ཤོག་གནང་བའི་དྲིས་ལན་ལུང་དང་རིགས་པའི་འབྲུག་སྒྲ་ཟེར་ཡག་ཅིག་འོ་ད་དེ་འདྲ་ཅིག་བྲིས་གནང་ཡོད། དེའི་ནང་ལོགས་ལ་ད་ལྟ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་རྙིང་མའི་དགག་པ་དེ་ལ་མགོ་ནས་གཞུག་བར་དུ་ལ་ཡང་ལན་བསྐྱོན་ཡོད་རེད། ལན་བསྐྱོན་ཡོད་པ་ཙམ་དུ་མ་ཟད་པའི་གི་ད་དེ་གི་དགག་པ་གནང་མཁན་དེ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་པ་གཞི་བཞག་གནང་ཡོད། ཡིན་ན་ཡང་ཁོང་གིས་མི་བསྐྱོད་རྡོ་རྗེ་གི་དགག་པ་དེ་འདྲ་གནང་དགོས་ཡག་དེ་གསང་སྔགས་རྙིང་མ་བ་ཐམས་ཅད་དེ་ཐོས་བསམ་སྒོམ་གསུམ་ལ་སྐུལ་མ་བྱེད་ཡག་གི་ཆེད་དུ་རེད་བ། དགག་པ་གནང་བ་རེད། མི་བསྐྱོད་རྡོ་རྗེ་གིས་རྙིང་མ་ལ་ཡང་ཨེ་ཕན་བསམ་ནས་ཕན་པའི་དགོངས་པ་བཞེས་ནས་དགག་པ་གནང་བ་རེད་ཅེས་དེ་འདྲ་གསུངས་པ། དེ་ཡང་ག་འདྲ་གསུངས་པ་རེད་ལབ་ཡིན་ན། རྒྱལ་དབང་ཐམས་ཅད་མཁྱེན་པ་མི་བསྐྱོད་རྡོ་རྗེ་ཉིད་ཀྱིས་ཏི་སྒྲོ་བླ་མ་རྫོགས་ཆེན་པ་ལ་བདོག་པ་ཞེས་པའི་ཆབ་ཤོག་ནང་བཀའ་ལུང་དགོངས་པ་ཅན་སྣ་ཚོགས་དང་། ཆབ་ཤོག་སྣེའུ་གདོང་རྩེར་གནང་བ་ཞིག་ན་དེང་སང་དབུས་རུ་བྱང་ཕྱོགས་རྒྱུད་འདི་ན་གཏེར་སྟོན་ལྕང་ལོ་ཅན་སོགས་བདུད་སྤྲུལ་གྱི་ཞལ་སོགས་ལྟ་དགོངས་ཀྱི་དྲོད་ཚད་ཅི་འདྲ་སྙམ་གཟིགས་པའི་ཚིག་དང་དྲི་བའི་ཚུལ་འདི་དག་ནི་སྔགས་རྙིང་མའི་དོགས་པ་ཐམས་ཅད་སེལ་ཞིང་དྲུངས་ནས་འབྱིན་པར་བྱས་པ། ཟབ་ཅིང་རྒྱ་ཆེ་བ་གཏིང་དཔག་དཀའ་བའི་ཚུལ་གྱིས་བྲི་བར་མཛད་དེ། རྙིང་མ་བ་དག་ཐོས་བསམ་སྒོམ་གསུམ་ལ་འབད་པ་འདོན་ཕྱིར་བསྩལ་བ་ཡིན་པས་ན། འདི་དག་དཔྱིས་ཕྱིན་པར་རྒྱུད་ལ་འཇོག་ན་གསང་སྔགས་སྔ་འགྱུར་གྱི་དཀའ་བའི་གནས་མཐའ་དག་གཏན་ལ་ཕེབས་པར་འགྱུར་བའི་ཕྱིར། བྱས་ཙང་ད་གང་ལྟར་ཁོང་ག་རེ་གསུངས་རེད་ཟེར་ན། མི་བསྐྱོད་རྡོ་རྗེ་གིས་ཨ་ནི་དགག་པ་གནང་ཡག་དྲི་བ་གནང་ཡག་དེ་ང་རང་ཚོ་རྙིང་མ་པ་ལ་ཨེ་ཕན་བསམ་ནས་དགོངས་དྲི་བ་གནང་བ་རེད། གལ་སྲིད་མི་བསྐྱོད་རྡོ་རྗེ་གིས་དྲི་བ་གནང་པ་དེ་ཚོ་ལ་ང་ཚོས་ཀྱིས་ལན་ཏག་ཏག་ཅིག་བརྒྱབ་ཐུབ་པ་ཅིག་དང་། གནད་འགག་ཏག་ཏག་ཅིག་ཤེས་ཐུབ་པ་ཡིན་ན། དེ་ནི་ང་ཚོ་མི་ག་རེ་ཟེར་གསང་སྔགས་རྙིང་མ་བའི་བསྟན་པ་ལ་ཅིག་དག་ཐེར་ཡོང་ཡག་ཅིག་དང་། དེ་ལས་གསང་སྔགས་རྙིང་མ་ལ་དེ་ལས་ཕན་ཆེ་ཡག་ཅིག་ཡོང་གི་མ་རེད་གསུང་ཡག་རབ་ཅིག་ད་དེ་འདྲ་ཅིག་གསུངས་པ་རེད། ད་ག་ནང་བཞིན་གྱི་ད་ལྟ་དེ་སོག་ཐོག་པ་བློ་གྲོས་རྒྱལ་མཚན་གྱི་གསུང་འདི་ནང་ལ་དེ་ལྟ་དེ་དགག་ལན་འདི་ནང་ག་རེ་བྲིས་ཡོད་རེད་ཟེར་ན། སོག་ཐོག་པ་ཁོ་རང་གིས་མི་བསྐྱོད་རྡོ་རྗེ་ལ་ཡང་དགག་ལན་དེ་མ་བརྩམས་པའི་གོང་ལ་ཡང་། མི་བསྐྱོད་རྡོ་རྗེ་ལ་ཡང་དགག་ལན་བརྩམས་མཁན་གསུམ་ཙམ་ཅིག་ཁོང་གིས་མཐོང་སོང་། དགག་ལན་བྲིས་བཞག་པ་གསུམ་ཙམ་ཅིག་མཐོང་སོང་། ཡིན་ན་ཡང་དེ་ཚོའི་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་གི་དགོངས་པ་ག་རེ་ཡིན་པ། མི་བསྐྱོད་རྡོ་རྗེ་གི་དགོངས་པ་དགོངས་གཞི་ག་རེ་ཡིན་པ་དེ་ཁོ་ཚོས་མགོ་ཚོས་མི་འདུག་མགོ་མ་ཚོས་པ་བྱས་ཀྱི་དོན་དག་མེད་ས་ལ་མི་བསྐྱོད་རྡོ་རྗེ་ལ་ཡང་ཅིག་ག་རེ་ཞུ་རེད། ཟུར་ཟ་བྱེད་ཡག་རུ་དམའ་འབེབས་བཏང་ཡག་རུ་དེ་འདྲའི་གི་ཚིག་མང་པོ་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཆོག་མི་འདུག་བྱས་བྱས་དེ་འདྲ་གསུངས་འདུག་ག་བྱས་ཙང་ཁོང་གིས་དེའི་ནང་ལོགས་ལ་དྲིས་ལན་དགག་ལན་དེའི་ནང་ལོགས་ལ་མི་བསྐྱོད་རྡོ་རྗེ་ལ་ཟུར་ཟ་དང་དམའ་འབེབས་དེ་འདྲ་རྩ་ནས་ཡོད་མ་རེད། གང་ལྟར་ཁོང་གི་དགོངས་པ་བཞེས་སྟངས་དེ་ག་རེ་རེད་ཟེར་ན། མི་བསྐྱོད་རྡོ་རྗེ་གི་སྐབས་དེར་དགག་པ་སྐྱོན་ཡག་དེ་ཨ་ནི་རྙིང་མ་པ་ལ་ཡང་ཕན་པའི་ཆེད་དུ་དགག་པ་སྐྱོན་པ་རེད་ཅེས་དེ་འདྲས་ཀྱི་གོ་བ་རུ་བླངས་གནང་བྱས་ཨ་ནི་ལན་དེ་འདྲ་ཞིག་སྐྱོན་འདུག་ག་ད་དེའི་རྗེས་ལ་ཡང་དུས་རབས་17པའི་གི་དུས་འགོ་ལ་ཡང་རྒྱལ་བ་ལྔ་པ་ཆེན་པོས་མཛད་པའི་གི་ཚར་ཆེན་བློ་གསལ་རྒྱ་མཚོའི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གོང་ས་ལྔ་པ་ཆེན་པོས་གི་བྲིས་གནང་རེད་ད། ད་ག་རེ་གསུངས་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་དེ་གི་ད་དེ་ཀློག་མོ་ཅིག་དོན་དག་དེ་ངས་ཞུ་གི་ཡིན་ད། མི་བསྐྱོད་རྡོ་རྗེ་དེ་ཨ་ནི་མཚམས་མཚམས་ནི་རྙིང་མ་ཟེར་དེ་ཆོས་ལོག་རེད་ཅེས་དགག་པ་རྒྱག་འདུག་ཡང་མཚམས་མཚམས་ནི་ཨ་ནི་གཏེར་ཁ་འོག་མ་ལབ་དུས་ཙང་ད་གུ་རུ་ཆོས་དབང་གི་གཏེར་མ་རེད་བ། གུ་རུ་ཆོས་དབང་གི་གཏེར་མ་ཚེས་བཅུ་དེ་ཚོ་སྒར་ཆེན་ལ་ཡང་བཙུགས། ད་ནང་བཞིན་གྱི་འབྲི་གུང་གི་ཟུར་པ་རིན་པོ་ཆེ་མཇལ་བའི་སྐབས་ལ་ཡང་ཨ་ནི་ཁོང་གི་འབྲི་གུང་གི་རིན་པོ་ཆེ་དེ་གི་སྙིང་ཕུར་དེ་ཚོ། སྙིང་ཕུར་ལ་སོགས་པ་སྔགས་ཆས་དེ་ཚོ་དབུ་ལ་བཞག་བྱས་ནས་ང་ཡང་ཁྱེད་རང་ནང་བཞིན་གྱི་ཡོང་ཡག་གི་འདོད་པ་ཡོད་ཞེས་བྱས་དེ་འདྲས་ཀྱི་གུས་ཞབས་མཛད་པའི་གི་གནས་ཚུལ་གོ་ཡག་འདུག་ད་ནང་བཞིན་གྱི་སྐབས་དེ་དུས་ཀྱི་ཨ་ནི་བོད་ཀྱི་རྒྱལ་པོ་ཟེར་བ་རེད་ད། སྣེ་གདོང་གོང་མ་ཟེར་ན་འདྲ་འདུག་ཕག་གྲུ་སྡེ་སྲིད་ལ་ཡ་མི་བསྐྱོད་རྡོ་རྗེ་ཕུལ་བཞག་པའི་ཡི་གེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཨ་ནི་དེང་སང་དབུས་རུ་བྱང་ཕྱོགས་རྒྱུད་ལ་ཡ་གཏེར་སྟོན་ལྕང་ལོ་ཅན་ཟེར་ཞིག་འདུག་དེ་བདུད་ཀྱི་སྤྲུལ་པ་རེད་ཅེས་དེ་འདྲ་གསུངས་བཞག་ཨ་ནི་ད་ནང་བཞིན་བླ་མ་ཏི་སྒྲོ་བ་ལ་བདོ་བ་ཟེར་ད་དེ་ཟེར་བ་ད། སྔགས་རྙིང་མའི་དགག་པ་སྦྱོར་བ་འོ་དེ་གསུངས། སྔགས་རྙིང་མའི་དགག་པ། དེ་འདྲའི་གནང་ཡོད་རེད། གནང་ཡོད་རེད། ད་མདོར་ན་ཐུགས་རྣལ་དུ་མི་གནས་པའི་གསུང་རིགས་དང་མཛད་པ་སྣ་ཚོགས་ལ་དང་བ་མི་སྐྱེ་བའི་ཐུགས་བདེན་པར་མ་ཟད་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། མི་བསྐྱོད་རྡོ་རྗེ་མཚམས་མཚམས་ལ་ནི་རྙིང་མ་ལ་དགག་པ་སྐྱོན། མཚམས་མཚམས་ལ་ནི་རྙིང་མ་ལ་ཡག་པོ་གནང་། དེ་འདྲ་བྱས་ནས་ཁོང་ཏན་ཏན་རྩ་ནས་ཡོད་མ་རེད། མི་བསྐྱོད་རྡོ་རྗེ་ཏན་ཏན་རྩ་ནས་ཡོད་མ་རེད། ཁོ་རང་པའི་གི་དགོངས་པ་ཏན་ཏན་རྩ་ནས་མེད་པ་ཅིག་འདྲ་མི་འདྲ་གསུངས་བསྡད་ཡོད། འདྲ་མི་འདྲ་གསུངས་བསྡད་ཀྱི་ཡོད་ཙང་། སྐབས་དེ་དུས་ཙང་ནས་ཚར་ཆེན་བློ་གསལ་རྒྱ་མཚོ་དེ་ནི་མི་བསྐྱོད་རྡོ་རྗེ་ལ་དད་པ་ཞེ་དྲག་མ་སྐྱེས་རེད། མི་བསྐྱོད་རྡོ་རྗེ་དེ་ཅིག་གནང་སྟངས་གནང་ལུགས་མཛད་པ་གནང་སྟངས་དེ་དཔེ་ཁྱད་མཚར་འདུག་མཚམས་མཚམས་ན་ནི་ཅིག་རྙིང་མ་ལ་དགག་པ་སྐྱོན་གྱི་འདུག་མཚམས་མཚམས་ན་ནི་ཡག་པོ་གནང་གི་འདུག་ད་ཏན་ཏན་ཅང་མི་འདུག་བྱས་བྱས་ཨ་ནི་དད་པ་མ་སྐྱེ་བ་རེད། དད་པ་མ་སྐྱེ་བ་དེ་ལ་ཁག་ཡོད་མ་རེད་བྱས་བྱས་ད་གོང་ས་ལྔ་པ་ཆེན་པོ་དེ་རེད་གསུངས། བྱས་ནས་ད་གང་ལྟར་གོང་ས་ལྔ་པ་ཆེན་པོས་གསུངས་དེ་ནང་ལོགས་ལ་མི་བསྐྱོད་རྡོ་རྗེ་གིས་རྙིང་མ་ལ་དགག་པ་སྐྱོན་པ་གཞི་བཞག་དང་། ལྷག་པར་དུ་དེ་ལྟ་དེ་བླ་མ་ཏི་སྒྲོ་བླ་མ་ལ་བསྡོ་བ་ཟེར་ཡག་གི་གང་ལྟར་དགག་ཡིག་དེ་བྲིས་པ་གཞི་བཞག་གནང་བྱས་དེ་འདྲ་གསུངས་འདུག་བ། ད་ག་ནང་བཞིན་གོང་ས་ལྔ་པ་ཆེན་པོའི་གི་གསན་ཡིག་གི་ནང་ལོགས་ལ་ཡང་། གསན་ཡིག་གངྒཱའི་ཆུ་རྒྱུན་མ་རེད་པས། ད་ག་གསན་ཡིག་སྐད་གྲགས་ཆེན་པོ་ཞིག་ཡོད་རེད་པ། འོ་དེའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ཀརྨ་པ་ཀུན་མཁྱེན་རང་བྱུང་རྡོ་རྗེས་མཛད་པའི་ཨ་ཏི་ཆོས་སྐོར་གྱི་རྣམ་ཐར་ཚིགས་བཅད་མ། འདི་ཉིད་ལ་ངན་ལམ་རྒྱལ་བ་མཆོག་དབྱངས་ཀྱི་བག་ཆགས་སད་པའི་ཉམས་ངོ་མཚར་བ་ཞིག་སྣང་བས། གང་གི་ཡང་སྲིད་དུ་གྲགས་པའི་མི་བསྐྱོད་རྡོ་རྗེ་སོགས་དང་འདྲ་བ་ནི་མིན་ནོ་ཞེས་ད་དེ་གསུངས། དེས་ག་རེ་གསུང་གི་ཡོད་རེད་ཟེར་ན། ད་རང་བྱུང་རྡོ་རྗེ་ལ་ཀུན་མཁྱེན་རང་བྱུང་རྡོ་རྗེ་གསུངས་བྱས། ད་ག་ད་བསྟོད་ར་རུ་གནང་བྱས། རང་བྱུང་རྡོ་རྗེ་གི་ཀརྨ་སྙིང་ཐིག་ཚིགས་བཅད་མ་ཡོད་རེད་པ། འོ་ཀརྨ་སྙིང་ཐིག་ཚིགས་བཅད་མ་གནང་ཡོད་རེད། སྙིང་ཐིག་གི་སྐོར་ལ་ཚིགས་བཅད་མ་བྲིས་གནང་བྱས། ད་དེ་ལ་ཡང་བལྟས་པ་ཡིན་ན། ཀརྨ་པ་དེ་རྗེ་འབངས་25འི་ནང་ལོགས་ནས་ངན་ལམ་རྒྱལ་བ་མཆོག་དབྱངས་ཀྱི་ག་རེ་ཟེར་རེད། ངན་ལམ་རྒྱལ་བ་མཆོག་དབྱངས་ཀྱི་སྐྱེ་བ་རེད་ལབ་དགོས་དོ་རེད་ཟེར་བ་ནང་བཞིན་གྱི་ད་ལྟ་དེ་རང་བྱུང་རྡོ་རྗེ་གི་ཀརྨ་སྙིང་ཐིག་གི་ག་རེ་ཟེར་ད། རྩ་ཚིག་དེ་ལ་ཡང་མཇལ་བ་ཡིན་པས་ན། ཨོ་དེ་འདྲ་བ་ཅིག་འདུག་ངོ་མཚར་ཆེན་པོ་འདུག་དེ་འདྲ་ཡིན་དུས་ཙང་ནས། རང་བྱུང་རྡོ་རྗེ་ཡང་སྲིད་ཡིན་ཟེར་མཁན་གྱི་མི་བསྐྱོད་རྡོ་རྗེ་དེ་དང་རང་བྱུང་རྡོ་རྗེ་དེ་གཉིས་རྩ་ནས་འདྲ་གི་ཁོ་རང་མི་འདུག་ཟེར་ད། ག་རེ་རེད་ཟེར་ན་དེ་རང་བྱུང་རྡོ་རྗེ་ལ་བལྟ་ཡོང་དུས་ཙང་ཁོ་རང་ངན་ལམ་རྒྱལ་བ་མཆོག་དབྱངས་ཀྱི་རྣམ་སྤྲུལ་ཡིན་པའི་གི་རྟགས་ཟེར་བ་མ་རེད་པས། དེ་ཁོ་རང་མངོན་གསལ་དོད་པོ་རེད་འདུག་ཅེས་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་ཙང་ད་ག་འདྲ་དེ་འདྲས་ཀྱི་ཐོག་ནས་ད་མི་བསྐྱོད་རྡོ་རྗེ་གི་རྙིང་མ་ལ་དགག་པ་བརྒྱབ་པ་དེ་ཚོ་ལ་ཡ་ཨ་ནི་ཅིག་ཏོག་ཙམ་དགོངས་པ་ཚོམ་པའམ་ཡང་ན་ཅིག་ཏོག་ཙམ་ཐུགས་ཡིད་མ་རངས་པའི་རྣམ་པ་དེ་འདྲས་མང་པོ་ཞིག་བསྟན་གནང་ཡོད། དེ་ནས་ད་ནང་བཞིན་དུས་རབས་18པའི་ནང་ལོགས་ལ་ཡ། ད་དུས་རབས་17པའི་ཞུས་ཚར་ཡིན་པ། ད་དུས་རབས་18པའི་ནང་ལོགས་ལ་ཡ་བྱོན་པའི་གི་ད་ལྟ་དེ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མའི་གྲུབ་མཐའ་ཤེལ་གྱི་མེ་ལོང་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། འགོས་ལྐུགས་པ་ལྷས་བཙས་དང་འབྲི་གུང་དཔལ་འཛིན་གཉིས་ཀྱིས་སྒྲུབ་བྱེད་མང་དུ་བཀོད་ནས་རྙིང་མ་ཆོས་རྣམ་དག་མ་ཡིན་པར་བསྒྲུབས་ཡོད་རེད། ཨ་ནི་དེའི་རྗེས་སུ་འབྲངས་ནས་ཤཱཀྱ་མཆོག་ལྡན་དང་ཀརྨ་པ་མི་བསྐྱོད་རྡོ་རྗེས་ཀྱང་ཨ་ནི་ད་ང་རྙིང་མ་ལ་དགག་པ་བརྒྱབ་པ་རེད་གསུངས་ཟེར། ད་ག་ད་རྙིང་མའི་དགག་པ་དེ། དགག་ལན་མ་རེད་ད། རྙིང་མའི་དགག་པ་དེ་རེད། འོ་རྙིང་མའི་དགག་པ་དེ་ཨ་ནི་ག་རེ་ཟེར་དེ། མི་བསྐྱོད་རྡོ་རྗེས་མཛད་པ་གཞི་བཞག་བྱས་ནས། མཛད་པ་ཡིན་རྒྱུ་བྱས་ནས་ད་དེ་འདྲ་གསུངས་འདུག་བ། དེ་ནས་དུས་རབས་18པ་ཕྱིན་ཚར་བ། ད་དེ་ནས་དུས་རབས་19པའི་སྐབས་ལ་ཡ་ཨ་ནི་གུ་རུ་བཀྲ་ཤིས་ཟེར་ཡག་གི་མཛད་བཞག་པའི་གི་ད་ལྟ་ང་ཚོ་གུ་བཀྲའི་ཆོས་འབྱུང་ཟེར་ལབ་དགོས་རེད་པ། ད་ཁོ་རང་གི་མཚན་དངོས་གནས་དེ་ལ་གསང་སྔགས་རྙིང་མའི་ཆོས་འབྱུང་ལེགས་བཤད་མཁས་པ་དགའ་བྱེད་ངོ་མཚར་གཏམ་གྱི་རོལ་མཚོ་ཟེར་ལབ་དགོས་རེད། ད་དེ་ཚིག་བསྡུས་པ་བྱས་པ་ཡིན་ན་ཨ་ནི་གུ་བཀྲའི་ཆོས་འབྱུང་ཟེར་ལབ་དགོས་རེད། ད་དེའི་ནང་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གིས་རྒྱལ་ཚབ་བཀྲ་ཤིས་རྣམ་རྒྱལ་སྐུ་མདུན་ནས་རྟ་ནག་གི་སྒྲུབ་སྐོར་དེ་ཚོ་གསན་ནས་ཨ་ནི་ཉམས་བཞེས་གནང་ཡོད་རེད། ད་མདོར་ན་ག་རེ་གསུངས་ཡོད་རེད་ཟེར་ན་རྙིང་མའི་ཆོས་ཉམས་བཞེས་གནང་ཡོད་རེད་གསུངས་ཡོད། ད་ནི་ད་ནང་བཞིན་ཀརྨ་རབ་རྒྱས་དང་ཞང་གི་སྐུ་རྒྱལ་དང་གུ་རུ་མཚན་བརྒྱད་དེ་གི་དེ་སྦྱར་བྱས་འདི་འདྲའི་གི་སྒྲུབ་ཐབས་མཛད་ཡོད་རེད། ད་དེའི་གཙོ་བོ་དེ་ཕལ་ཆེར་ཐུན་བཞི་བླ་མའི་རྣལ་འབྱོར་དེ་འདྲས་ལ་ཡང་གོ་བ་ལེན་ཡག་ཡོད་ས་རེད། དེ་ནས་རྗེ་འདི་གིས་རྙིང་མ་བར་ཉམས་སད་པར་མཛད་པར་ཀླུ་ཆུང་གིས་དགག་པར་གསན་པ་ལ་རང་ལན་དྲག་པོའི་ས་བོན་མཛད་ནས་རྣམ་དག་ཏུ་སྒྲུབ་པར་མཛད་ཅེས། ད་གུ་བཀྲའི་ཆོས་འབྱུང་ནང་ལོགས་ལ་གཞན་དང་མི་འདྲ་ཅིག་ག་རེ་བཤད་ཡོད་རེད་ཟེར་ན། རྙིང་མའི་དགག་ཡིག་དེ་ཡང་མི་བསྐྱོད་རྡོ་རྗེས་མཛད་པ་རེད། དེའི་གི་ལན་དེ་ཡང་མི་བསྐྱོད་རྡོ་རྗེས་མཛད་པ་རེད་ཅེས། དགག་པ་དང་ལན་གཉིས་ཀ་ལ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཅེས་གསུངས་པ། ད་དེའི་གསུང་སྟངས་དེ་མི་འདྲ། ལན་བརྒྱབ་པ་དེ་ཁོང་གིས་མཁྱེན་འདུག་བ། མི་བསྐྱོད་རྡོ་རྗེ་གིས་ལན་གནང་བ་དེ་ཨ་ནི་ཁོང་གིས་མཁྱེན་ཡོད། མི་བསྐྱོད་རྡོ་རྗེ་གིས་ལན་གནང་བ་དེ་ཁོང་གིས་མཁྱེན་ཡོད་པ་ཡིན་དུས་ཙང་ནས། ད་ལན་དེ་ཡང་མི་བསྐྱོད་རྡོ་རྗེས་མཛད་པ་རེད། ཡང་དགག་པ་དེ་ཡང་མི་བསྐྱོད་རྡོ་རྗེས་མཛད་པ་རེད། ད་དེ་དངོས་གནས་དྲང་གནས་བྱས་ན་ད་ཅིག་ལན་དེ་བདེན་པར་བརྩི་དགོས་ན་ནི་ཨ་ནི་དགག་པ་དེ་མི་བསྐྱོད་རྡོ་རྗེ་ཡིན་ཐབས་མེད་པ་རེད་ཅོར། དངོས་གནས་བྱས་ན། ག་རེ་ཟེར་ན་ལན་དེའི་ནང་ལོགས་ལ་ཁོང་གིས་མཛད་པ་མ་ཡིན་ཅེས་གསལ་པོ་གསུངས། དེ་འདྲ་ཡིན་དུས་ད་དེ་གནད་འགག་རུ་ག་པར་ཐུག་བསྡད་ཡོད་ངས་ཞེ་དྲག་ཅིག་མགོ་ཚོས། ད་དེ་ནས་དུས་རབས་19པའི་སྐབས་ལ་ཡང་བྱོན་པའི་གི་རྫོགས་ཆེན་མཁན་པོ་པདྨ་བཛྲས་མཛད་པའི་སྔ་འགྱུར་རྙིང་མའི་གཞུང་ལ་བརྒལ་བའི་ལན་ལུང་དང་རིགས་པའི་སྐྱ་རེངས་དང་པོ་ཟེར། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མ་རྟོགས་ཐེ་ཚོམ་གྱིས་དྲིས་པ་ཀརྨ་མི་བསྐྱོད་རྡོ་རྗེ་དང་ཟེར། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་གནས་ལུགས་མ་རྟོགས་པའི་ཐེ་ཚོམ་གྱི་སྒོ་ནས་ཨ་ནི་སྔ་འགྱུར་རྙིང་མ་ལ་དྲི་བ་བྱེད་ཚུལ་དང་། ད་ནང་བཞིན་ཡང་དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། མི་བསྐྱོད་རྡོ་རྗེའི་ཆབ་ཤོག་ལན། དྲིས་ལན་ལུང་རིགས་འབྲུག་སྒྲ་ཡོད་ཟེར་བྱས། མི་བསྐྱོད་རྡོ་རྗེ་གིས་དགག་པ་བརྒྱབ་བཞག་པ་དེ་ལ་ཡང་ཨ་ནི་སོག་ཐོག་པས་ལན་མཛད་ཡོད་རེད་ཅེས་དེ་འདྲས་གསུངས་འདུག་བ། ད་དེ་ནས་དེའི་རྗེས་ལ་ཡང་། ད་རྫོགས་ཆེན་མཁན་པོ་པདྨ་བཛྲའི་བཤད་ཚུལ་དེ་ཞུས་ཟིན་པ་བྱས་རེད་བ། ད་དེ་ད་གིན་དེ་གཅིག་ཡོད་རེད། ད་དེ་ཕལ་ཆེར་བཀོད་ཡག་ལྷག་སོང་ཟེར། ད་ངས་སང་ཉིན་གཅིག་བཀོད་ན་འགྲིག་ས་རེད། དེ་ནས་ད་ནང་བཞིན་འཇམ་མགོན་མི་ཕམ་རྣམ་རྒྱལ་རྒྱ་མཚོས་མཛད་བཞག་པའི་གི་གཉུག་སེམས་སྐོར་གསུམ་གྱི་ནང་ལོགས་ལ་ཡང་། གཉུག་སེམས་ཟུར་བཅད་རྡོ་རྗེ་རིན་པོ་ཆེ་ཕྲེང་བ་ཟེར་ཡག་ཅིག་དེ་འདྲ་ཞིག་འདུག་ག། དེའི་ནང་ལོགས་ལ་བཏགས་གྲོལ་སྐོར་གྱི་དྲི་བ་གསུམ་ཟེར་ཡོད་རེད། དེ་ལ་ཡང་དགག་པ་དགག་ལན་ཅིག་བསྐྱོན་ཡོད་རེད། ད་ནང་བཞིན་གྱི་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཚིག་ཇི་མ་ཇི་བཞིན་ཀློག་མ་དགོས་བྱས། ངས་ཚིག་དེ་འདི་བཀོད་ཡག་བརྗེད་བཞག། ངས་ཁྱེད་རང་ཚོ་ལ་ཡང་སང་ཉིན་སྤྱན་འབུལ་ཞུ་ཆོག། ཚིག་ཇི་མ་ཇི་བཞིན་མར་ཀློག་མ་དགོས་བྱས། དོན་དག་ག་རེ་གསུངས་ཡོད་རེད་ཟེར་ན། ཁྱོད་རང་དང་པོ་གཞན་སྟོང་གི་གྲུབ་མཐའ་བྱེད་ཀྱི་ཡོད་རེད་བ། གཞན་སྟོང་གི་གྲུབ་མཐའ་བྱས་འཛིན་གྱི་ཡོད་རེད། ད་དེའི་རྗེས་ལ་ཡང་སེ་ར་རྗེ་བཙུན་པའི་གི་ག་རེ་ཟེར་དེ། ཀླུ་དབང་དགོངས་རྒྱན་དེ་མཐོང་ནས། དེ་མཐོང་པ་དེ་ལ་བརྟེན་ནས་རང་ལུགས་སྒྲུབ་མ་ཐུབ་པ་ཆགས་རེད་བ། དེ་མཐོང་དུས་ཙང་ནས་ཨ་ནི་དེའི་གི་པའི་ག་རེ་ཟེར་ཅིག་རིགས་པ་དེ་གླགས་མ་ཁེལ། ཨ་ནི་རང་ལུགས་སྒྲུབ་མ་ཐུབ་པ་ཆགས་ནས་ཨ་ནི་སོ་སོའི་གི་རང་ལུགས་དེ་གཞན་སྟོང་གི་གྲུབ་མཐའ་དེ་ཉམས་བྱས་ནས་ཨ་ནི་ཐལ་འགྱུར་བའི་གི་གྲུབ་མཐའ་ཞལ་བཞེས་གནང་དགོས་ཡ་རབ་ཆགས་རེད། ཞལ་བཞེས་གནང་དགོས་ཡ་རབ་ཆགས་ནས་ད་དེ་འདྲས་ཀྱི་པའི་ག་རེ་ཟེར་འགྱུར་བ་སྣ་ཚོགས་ཅིག་ཕྱིན་ནས་སོ་སོའི་གི་གྲུབ་མཐའ་ཟིན་ཐུབ་ཡོད་མ་རེད། དོན་དག་རྡོག་རྡོག་གྲུབ་མཐའ་ཟིན་མ་ཐུབ་པ་རེད། ད་དེ་འདྲས་ཀྱི་གྲུབ་མཐའ་ཟིན་མ་ཐུབ་པ་ལ་ཡ་ད་དུང་ཅིག་ག་རེ་ཟེར་ཅིག་ངོ་ཚ་མེད་པ་བྱས་ཅིག་ཐུགས་དགྱེས་པོ་བྱས་ནས་བཞུགས་བསྡད་ཡ། ད་དེ་ཁྱེད་རྣམ་པ་ཚོ་སྤྲུལ་པའི་སྐུ་ཁྱད་པར་དུ་འཕགས་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ག་རེ་མཛད་ན་མཛད་ཆོག་གི་ཡོད་ཀྱི་རེད་མ་གཏོགས་གཞན་ཨ་ནི་སོ་སོའི་གི་གྲུབ་མཐའ་ཟིན་མ་ཐུབ་པ་དེ་ཁྱད་མཚར་པོ་རུ་འདུག་ཟེར་བྱས་ཟུར་ཟ་ཞིག་གནང་། དེ་ཟུར་ཟ་གནང་ས་དེ་ཕལ་ཆེར་རྒྱལ་དབང་མི་བསྐྱོད་རྡོ་རྗེ་ཡིན་ས་རེད་བསམ་བསམ་རོགས་ཤིག་དེ་འདྲའི་རེ་བ་ཞིག་འདུག། ཡིན་ན་མི་བསྐྱོད་རྡོ་རྗེ་མཚན་དངོས་སུ་སྨོས་ཡོད་མ་རེད། དེ་ཡིན་མིན་ནས་མི་བསྐྱོད་རྡོ་རྗེ་ཡིན་ས་རེད་བསམ་བསམ་རོགས་ཤིག་འདུག། མདོར་ན། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དང་ད་ག་ནང་བཞིན་གྱི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ལ་སོགས་པའི་གི་ལྟ་བའི་བཞེད་ཚུལ་དེ་ཚོ་ཨ་ནི་གཞན་སྟོང་གི་ལྟ་བ་གཙོ་བོ་ཡིན་པ་ལ་ཡ། ཨ་ནི་མི་བསྐྱོད་རྡོ་རྗེ་གི་ལྟ་བ་རང་སྟོང་ངམ་ཐལ་འགྱུར་གྱི་ལྟ་བ་གཙོ་བོ་གནང་རེད་པ། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེའི་གསུང་རྩོམ་དེ་ཚོའི་ནང་ལོགས་ལ་ཡ་གསང་སྔགས་རྙིང་མ་ལ་ཡ་ཅིག་ཐོག་ནམ་རྒྱུན་པ་གསུང་རྩོམ་གནང་བ་དེ་ཚོའི་ནང་ལ་ཟེར་བ་རེད། ད་ནམ་རྒྱུན་གསུང་རྩོམ་གནང་བ་དེ་ཚོའི་ནང་ལོགས་ལ་ཅིག་གསང་སྔགས་རྙིང་མ་ལ་ཡ་དོགས་དཔྱོད་གནང་བའི་གི་ཚིག་ཟུར་རེ་རེ་གཉིས་རེ་ཡོང་བསྡད་ཡོད། ཨ་ནི་ལྷག་པར་དུ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་ད་ལྟ་དེ་རྙིང་མ་ལ་མིག་ཕུག་ནས་བཀག་བཞག་པའི་གི་འཇམ་ཡིག་རྫུན་མ་ཟེར་ན་འདྲ་འདུག། ད་ཡི་གེ་རྫུན་མ་དེ་ཐོན་པ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཅིག་ག་རེ་ཞུ་བའི་ཁ་བཏང་དེ་གི་མང་པོ་ཅིག་སུ་མ་རེད། གསང་སྔགས་རྙིང་མའི་ཕྱོགས་ནས་ཡིན་པའི་ནའང་ཁ་བཏང་དེ་གི་མང་པོ་ཅིག་ཡོང་བསྡད་ཡོད་རེད་ལ། ད་ག་ནང་བཞིན་བཀའ་བརྒྱུད་ཀྱི་ཕྱོགས་ནས་ཡིན་པའི་ནའང་ཨ་ནི་ད་ཅིག་མི་བསྐྱོད་རྡོ་རྗེ་དེ་ག་རེ་ཞུ་བ་རེད་ད། བཀའ་བརྒྱུད་གོང་མ་དེ་ཚོའི་གི་ཨ་ནི་ལྟ་བ་བཞེས་ཀྱི་ཡོད་མ་རེད་ཟེར་དེ་འདྲའི་གི་ད་གང་ལྟར་ཅིག་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་བྱུང་བསྡད་པ་ཡིན་པ་རེད། ཨ་ནི་ལྷག་པར་དུ་རྗེ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་བཀའ་འབུམ་ནང་ལོགས་ལ་ཡ། ད་ལྟ་རྒྱ་སྟོན་བྱ་བྲལ་བའི་དྲིས་ལན་ཟེར་ཡ་ཞོག་ད་རྒྱ་སྟོན་བྱ་བྲལ་བ་ཟེར་ཡ་དེ་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡ་བཀའ་འདྲི་ཞུས་བཞག་པ་དེ་འདྲའི་གི་ལན་ཅིག་ཡོད་རེད། དེའི་ནང་ལོགས་ལ་རྒྱ་སྟོན་བྱ་བྲལ་བ་ཟེར་ཡ་དེ་གིས་དྲི་བ་ཅིག་ག་རེ་ལན་ཡོད་རེད་ཟེར་ན། ད་ལྟ་ ཀོང་པོ་ལ་ཡ་གཏེར་སྟོན་སངས་རྒྱས་གླིང་པའི་གི་བཟོས་བཞག་པའི་ཕྱག་བཟོ་ཡིན་པའི་གུང་གུར་དྲག་པོའི་སྐུ་ཞིག་འོ་ད་དེ་འདྲ་ཅིག་ཡོད་རེད། དེ་ཨ་ནི་མར་བཤིག་བཞག་པ་རེད་ལབ་ཀྱི་འདུག་དེ་ལ་བཤིག་བཞག་པ་ཙམ་དུ་མ་ཟད་པའི་དེ་བཤིག་དགོས་རེད་ཅེས་ལབ་མཁན་དེ་ཨ་ནི་ཁྱོད་རང་རེད་ལབ་ཀྱི་འདུག་དེ་འདྲའི་དངོས་གནས་རེད་པས་བྱས་བྱས་ཨ་ནི་མི་བསྐྱོད་རྡོ་རྗེ་ལ་བཀའ་འདྲི་ཞུས་འདུག་དེ་ལ་ཡང་མི་བསྐྱོད་རྡོ་རྗེས་ལན་ག་རེ་གནང་འདུག་ལབ་ཡིན་ན། འོ་ད་གཏེར་སྟོན་སངས་རྒྱས་གླིང་པའི་གི་ཕྱག་བཟོ་ཡིན་པའི་གི་གུང་གུར་དྲག་པོའི་གི་སྐུ་དེ་དང་པོ་ནས་ཁོ་རང་སྐུ་འདྲ་ཁོ་རང་ལ་ཅིག་གས་བསྡད་པ་དང་ཆག་བསྡད་པ་མང་པོ་ཅིག་ཆགས་བསྡད་འདུག་ཨ་ནི་ཕྱིས་སུ་དེ་ལྟར་ཀོང་པོ་རྩེ་ལྷ་ཁང་གི་ནང་སོའམ་ཀོང་པོ་རྩེ་ལྷ་ཁང་གི་ཕྱག་མཛོད་དེ་གིས་ཨ་ནི་དེ་ཞིག་གསོ་བྱས་འདུག་ཞིག་གསོ་བྱས་པའི་སྐབས་ལ་ཡ་ཨ་ནི་མར་སྐུ་འདྲ་དེ་ཏོག་ཙམ་མར་བཤིག་ཡིན་པ་འདྲ། ཡིན་ན་ཡང་དེ་ཞིག་གསོ་བྱས་ནས་བཤིག་ཚར་བའི་རྗེས་ལ་མ་གཏོགས་པའི་ཨ་ནི་ཁོང་གི་རྩ་ནས་དེའི་སྐོར་རྩ་ནས་གོ་མ་སོང་། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་ཅིག་ངས་མར་བཤིག་ཤོག་ལབ་ཡ་དེ་རྩ་ནས་བདེན་པ་མ་རེད། ག་རེ་ཟེར་ན། ད་ཉམས་གསོ་བྱས་ཚར་ཚང་མ་བྱས་ཚར་བའི་རྗེས་ལ་མ་གཏོགས་ཅིག་གིས་ཨ་ནི་མི་བསྐྱོད་རྡོ་རྗེ་ལ་ཡ་སྙན་སེང་དུ་ཕུལ་མ་སོང་། དེ་འདྲས་ཀྱི་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གནས་ཚུལ་དེ་ལ་བལྟས་པ་ཡིན་ན་སྐབས་དེ་དུས་ཙང་ནས་ད་ཅིག་མི་བསྐྱོད་རྡོ་རྗེ་གིས་ད་རྙིང་མ་ལ་སྡང་པོ་བྱས་པ་རེད། ཐ་ན་གུ་རུ་རིན་པོ་ཆེའི་སྐུ་འདྲ་ཞིག་ད་དཔེ་བཤིག་བཞག་རེད་ཟེར་ཡ་རོ་དེ་འདྲས་ཀྱི་སྐུར་འདེབས་རྒྱུན་མ་ཆད་པ་ཞུ་མཁན་ཅིག་བྱུང་ཡིན་པ་འདྲ། ད་ག་ནང་བཞིན་སྤྱིར་བཏང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ཆོས་ཀྱི་རྩ་བ་དེ་ད་བཀའ་བརྒྱུད་རེད་དེ། ཡིན་ན་ཡང་ད་ཆོས་སྐྱོང་གི་ཐོག་ནས་བཤད་པ་ཡིན་ན་ཆོས་སྐྱོང་མ་མགོན་གཉིས་ཀྱི་ཁུངས་ཕལ་ཆེར་རྙིང་མ་ལ་ཐུག་ཡོད་པ་གཅིག་དང་། ད་ག་ནང་བཞིན་གྱི་དམ་ཅན་དང་ཞིང་སྐྱོང་གཉིས་ཀྱི་རྩ་བ་དེ་རྙིང་མ་ལ་ཐུག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཕྱིས་སུ་ཀམ་ཚང་ནང་ལོགས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་རྙིང་མ་ལ་ཡང་དགག་པ་གནང་བ་རེད་ཟེར་ཏེ། ཨ་ནི་ཀམ་ཚང་ནང་ཁུལ་ལ་ཡོངས་གྲགས་འདྲ་པོ་ཆགས་རེད། ཡོངས་གྲགས་འདྲ་པོ་ཆགས་པ་ཡིན་དུས་ཙང་ནས། དེ་ནས་ཀམ་ཚང་གི་མི་གཅིག་སློབ་སྦྱོང་མེད་བསྡད་མཁན། ད་ག་ནང་བཞིན་གྱི་ག་རེ་རེད། མགོ་མ་ཚོས་མཁན་ཁ་ཤས་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོའི་གི་ཕ་ཆོས་རྙིང་པ་མང་པོ་ཅིག་རྙིང་མའི་ལུགས་རེད་འདུག་བྱས་བྱས་བཙོག་ལྟ་བྱས་ནས། ཨ་ནི་དེ་ཚོ་ལ་ཡ་ཅིག་ཡག་པོ་མི་བརྩི་མཁན་དེ་འདྲའི་མང་པོ་ཅིག་བྱུང་བ་རེད་བྱས་བྱས། དཔལ་ཁང་ལོ་ཙཱ་བའི་སྐུ་སྐྱེ་ཀརྨ་གཞན་ཕན་དབང་པོས་དེ་འདྲ་གསུངས་འདུག་བ། དེ་ཚོ་ལ་ཡང་བལྟས་པ་ཡིན་ན། ཕྱིས་སུ། དཔེར་ན་ཀརྨ་པ་སྐུ་ཕྲེང་9་པ་དང་10་པ་དེ་འདྲའི་སྐབས་ལ་ཡང་ཀམ་ཚང་ནང་ཁུལ་ལ་ཡིན་པ་ཡིན་ན་འོ་ད་ཀརྨ་པས་རྙིང་མ་ལ་དགག་པ་བརྒྱབ་པ་རེད་བྱས་བྱས་དེ་འདྲའི་གི་སྐད་ཆ་བཤད་ཡག་ཅིག་ཤུགས་ཆེན་པོ་ཅིག་བྱུང་ཡིན་པ་འདྲ། དེའི་རྒྱུ་མཚན་ལ་བརྟེན་ནས་ད་ཀམ་ཚང་གི་ནང་ཁུལ་ལ་ཡང་གནས་སྟངས་དེ་འདྲ་རེ་ཆགས་བསྡད་ཡོད་པ་ཡིན་ན། ཨ་ནི་གྲུབ་མཐའ་གཞན་གྱི་མི་དེ་ཚོས་ཀྱིས་དགག་ཡིག་དེ་མི་བསྐྱོད་རྡོ་རྗེ་གིས་མཛད་པ་ཡིན་པ་ངོ་མ་འཕྲོད་པ་ལ་ཁག་མི་འདུག་ག་རེ་ཟེར་ན་ཀམ་ཚང་གི་མི་དེ་ཚོས་མགོ་ཚོས་གི་མ་རེད། མི་བསྐྱོད་རྡོ་རྗེ་གིས་དགག་ཡིག་དེ་འདྲ་ཅིག་མཛད་མེད་པ་དེ་ཀམ་ཚང་གི་མི་དེ་ཚོས་མགོ་མ་ཚོས་བྱས་བྱས་ད་དེ་མཛད་ཡོད་རེད་མདོག་མདོག་བྱས་ནས་ཨ་ནི་རྙོག་དྲ་མང་པོ་ཅིག་བྱུང་འདུག་ག་ད་མདོར་ན་སྤྱིར་བཏང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ལྟ་བ་གཞན་སྟོང་ཞལ་མ་བཞེས་ཀྱི་སྐོར་ལ་ཡང་ངས་རྗེས་ལ་ཡང་ཞུ་ཡ་ཡིན། དེ་རིང་སྐབས་སུ་བབ་པ་རེད་མི་འདུག་ད་རྙིང་མའི་དགག་ཡིག་གི་སྐོར་ལ་ཡང་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྙིང་མའི་དགག་ཡིག་གམ་རྙིང་མའི་དྲི་བ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པ་མ་ཡིན་པ། དེ་མཛད་པ་མ་ཡིན་པའི་སྒྲུབ་བྱེད་རྒྱུ་མཚན་དང་བཅས་པ་བྱས་ན་ནི་གོང་དུ་ཞུས་ཟིན་པ་དེ་འདྲ་རེད། ད་གཤམ་ལ་ཡང་མཇུག་བསྡོམས་འདྲ་པོ་ཅིག་ཞུ་དགོས་བསམ་དྲན་སོང་། ད་མཇུག་བསྡོམས་ཀྱི་བསམ་ཚུལ་འདྲ་པོ་ཅིག་ཞུ་དགོས་བསམ་དྲན་སོང་། ད་ཡིན་ནའི་དེ་རིང་དུས་ཚོད་ཀྱི་དབང་གིས་དེ་ཞུ་ཐབས་མེད་པ་ཡིན་དུས་ཙང་ཨ་ནི་སང་ཉིན་ཞུ་རྒྱུ་བྱས། ད་དེ་རིང་དེ་འདྲའི་ཅིག་ལ་ཡང་མཚམས་བཞག་ཐུབ་ཟིན།